གང་ག་ཕ་ཕྱི་བཤོལ་རྒྱག་གི་རེད། ཆོས་ཉིད་རེད། འཇིག་རྟེན་ཁོ་རང་ཆོས་ཉིད་རེད། མིའི་སེམས་ཟེར་མཁན་དེ་དེ་འདྲ་ཅིག་ལས་ཁག་པོ་ཆགས་ཚར་བ་རེད་བ། འོ་དེ་འདྲས་རེད་བ། འོ་དེ་འདྲས་རེད་ཟེར་ཏེ་ད་དངོས་གནས་དུས་གཏན་དུ་ད་གྲོགས་སུ་རུང་བའི་གྲོགས་པོ་ད་སུ་རེད་ཟེར་ན་ནང་གི་ཤེས་ཡོན་ཟེར་མཁན་དེ་ནང་སེམས་ཀྱི་གཏིང་གི་ད་བྱང་ཆུབ་སེམས། བྱམས་སྙིང་རྗེའི་བདག་ཉིད་ཅན་གྱི་བྱང་ཆུབ་སེམས། དེས་མཚོན་པའི་དེ་ནི་བཟོད་བསྲན་ལྷག་བསམ་རྣམ་དག་དྲང་བདེན། གཞན་ལ་བསམ་ཤེས། འོ་འདིའི་ནང་གི་དགེ་མཚན་དེ་ཚོ་ད་ཡིན་ན་ག་དུས་ཡིན་ན་ལྷག་ཏུ་རང་ད་ཉམ་ཐག་པ། ཨ་ཅེ་འུ་ཐུག་གི་མཚམས་སླེབས་སོང་ན་འོ་ད་100%འདི་ཕན་གྱི་རེད་ད། ཕན་ཐོགས་མཁན་གྲོགས་པོ་ཡོད་ན་མེད་ན། ད་དེའི་ཚེ་ན་ཕུང་པོར་གྱུར་ཀྱང་མི་འགྱུར་མཛའ་བོ་བཞིན། ད་དེ་འགྱུར་བ་མེད་པའི་མཛའ་བོ་ཡོད་ན་མེད་ན་འདི་རེད་ཟེར་འདུག་གས། ཐུབ་པའི་ཁ་ཐུག་ལ་བཤད་པ་རེད། འདི་དང་གཅིག་པ་རེད། འོ་དེ་འདྲས་རེད། དེ་ཡིན་ཙང་། གང་ཞིག་དད་པས་ཕོངས་པ་དང་སྡུག་བསྔལ་འོ་དེ་རེད། སྡུག་བསྔལ་ཐམས་ཅད་གཅོད་བྱེད་པའི་འོ་དེ་དང་དེ་མཚུངས་ག་ལ་ཡོད། དེ་འདྲ་བཤེས་ཀྱང་ག་ལ་ཡོད། ཕན་འདོགས་པའི་མཛའ་བཤེས་གཉེན་བཤེས་ཀྱང་ད་དེ་དང་མཐུན་པའི། བྱང་ཆུབ་སེམས་དེ་ལས་ལྷག་པའི་མཛའ་བཤེས་ཟེར་མཁན་ཅིག་བྱང་ཆུབ་སེམས་དེ་ལས་ལྷག་པའི་གཉེན་བཤེས་ཟེར་མཁན་ཅིག་གྲོགས་པོ་ཟེར་མཁན་ཅིག་དུས་གཏན་དུ་ད་གྲོགས་སུ་རུང་བའི་གྲོགས་པོ་ད་འདི་ལས་ལྷག་པ་ཅིག་ད་རྩ་ནས་ཡོད་མ་རེད་ཟེར། དེ་འདྲ་བཤེས་ཀྱང་ག་ལ་ཡོད། བསོད་ནམས་དེ་འདྲ་ག་ལ་ཡོད། བསོད་ནམས་བསགས་བྱེད་དགེ་བ་ཡོད་རེད་པས། བསོད་ནམས་བསགས་ཡ་དགེ་བའི་ནང་ནས་ཀྱང་ད་ཡོད་ན་མེད་ན་སེམས་པ་བཟང་པོ་གནང་རྒྱུ། བྱང་ཆུབ་སེམས་བློ་སྦྱང་རྒྱུ། འདི་ལས་ལྷག་པ་ད་ཡོད་མ་རེད་ཟེར་རེད། ང་རང་ཚོ་ལ་བྱང་ཆུབ་སེམས་མཚན་ཉིད་པ་ད་ཁག་པོ་ཆགས་ཚར་བ་རེད། མེད་ན་ཡང་དེའི་ཆ་འདྲ་ཙམ་ཞིག་ཆ་ཤས་ཙམ་ཞིག་དེ་དང་ཕྱོགས་མཐུན་ཙམ་ཞིག་དེ་འདྲའི་བསམ་པ་ཙམ་ཞིག་ཡོད་ན་ད་འདི་དགེ་མཚན་དཔག་མེད་རེད། དམ་ཆོས་འོ་མ་གསོ་བ་ལས་མར་གྱི་མྱུ་གུ་ཕྱུང་བ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཕུང་པོ་84000་སྙིང་པོ་དེ་ད་སེམས་པ་བཟང་པོ་གནང་རྒྱུ་དེ་རེད། ག་དུས་ཡིན་ན་བྱང་ཆུབ་སེམས་འདིའི་ཆ་འདྲ་ཙམ་ཞིག་དེ་ཡོད་ན་ཡང་ད་དེ་དངོས་གནས་སུའི་རྒྱུད་ལ་ཡོད་ན་དེ་ལ་ཕྱག་འཚལ་ཡག་གི་ད་འོས་སུ་གྱུར་པ་རེད། འདི་ལས་ལྷག་པའི་འཇིག་རྟེན་གྱི་ད་ཡོན་ཏན་གཞན་རྩ་ནས་ཡོད་མ་རེད། ད་ཆོས་འཇིག་རྟེན་ཡོན་ཏན་གཞན་ལ་འདི་ལས་ལྷག་པའི་ཡོན་ཏན་ཟེར་མཁན་དེ་རྩ་ནས་ཡོད་མ་རེད་ཟེར། བསོད་ནམས་འདི་འདྲ་ག་ལ་ཡོད་ཟེར་དུས་བསོད་ནམས་སྐྱེད་བྱེད་རྒྱུ་ཟེར་གི་རེད། བསོད་ནམས་བསགས་བྱེད་རྒྱུ་ལ་ཐབས་གཞན་གང་ཉམས་སུ་བླངས་པ་ལས་ཀྱང་བྱང་ཆུབ་ཆེད་དུ་སེམས་སྦྱོང་བ། སེམས་པ་བཟང་པོ་གནང་བ། གཞན་ལ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་གཞན་ལ་བསམ་ཤེས་བྱེད། ག་དུས་ཡིན་ན་བདེ་བ་དེ་འཕྲད་རོགས་བྱས་ན། སྡུག་བསྔལ་མ་ཡོང་རོགས་བྱས་ན། སེམས་ཅན་སོ་སོ་རང་རང་སོ་སོའི་བསམ་པའི་དོན་འགྲུབ་རོགས་བྱས་ན་བསམ་པ། འདིའི་བསམ་པ་དེ་ལས་ལྷག་པའི་ད་བསོད་ནམས་བསགས་བྱེད་ཀྱི་དགེ་བའི་ཆོས་གཞན་ད་གཅིག་ཀྱང་ཡོད་མ་རེད་ཟེར། བསོད་ནམས་འདི་འདྲ་ག་ལ་ཡོད། ཕན་འདོགས་ལན་འདོགས་གང་ཡིན་པ་དེ་ཡང་རེ་ཞིག་སྔར་ཡོད་ན། སྔར་ཁོ་ལ་ཕར་ཁོ་ལ་སོ་སོ་དཔེར་ན་མི་གཞན་འདྲ་བོ་ཅིག་སོ་སོ་གྲོགས་པོ་འདྲ་བོ་ཅིག་ན་ཁོ་ལ་ཨ་ཅེ་འུ་ཐུག་ཁྲམ་ཅིག་སྤྲང་འདྲ་བོ་གྱར། མ་རྩ་འདྲ་བོ་གཏོང་བྱས་བྱས་འུ་ཐུག་པའི་སྐབས་ཅིག་ལ་རང་གིས་ཁོ་ལ་ཕར་མ་རྩ་འདྲ་བོ་ཅིག་སྤྲད་ཨ་ན་ཁོ་ལ་རང་གིས་ཕན་འདྲ་བོ་བཏགས་བྱས་བྱས་ལམ་ཅིག་བསྟན་པ་རེད། དེ་ལ་བརྟེན་ནས། ཕྱིས་སུ་ཁོས་རླུང་རྟ་འདྲ་བོ་ཅིག་རྒྱུག་བྱས་བྱས་ཁོ་རང་རང་མགོ་འདྲ་བོ་ཐོན་བྱས་བྱས་ཡག་པོ་ཅིག་བྱུང་འདུག་ན། ད་ཁོས་ཚུར་ཁ་ལོ་ཨོ་ད་ཁོ་ང་འུ་ཐུག་པའི་སྐབས་ལ་ཁྱེད་རང་གིས་ང་ལ་ལམ་བསྟན་པ་རེད། ཁྱེད་རང་གིས་མ་རྩ་གཡར་ར་རེད། ཁྱེད་རང་གིས་ང་ལ་ཕན་ཐོགས་པ་རེད། དེས་ང་ད་ལྟ་སྤུན་ཟླ་འདྲ་བོ་གྱུར་བྱས་བྱས་ལམ་འགྲོ་གྱུར་ནས་ད་རང་མགོ་ཐུབ་པ་འདི་འདྲས་བྱུང་སོང་། ཡག་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ་བྱས་བྱས་ཚུར་དྲིན་ལན་འདྲ་བོ་ཅིག་འཇལ་བ་ཡིན་ན། མི་དེ་ལ། མི་གཞན་གྱིས་ག་རེ་ཟེར་གི་རེད། ཨོ་མི་དེ་བཀའ་དྲིན་བསམ་ཤེས་ཐུབ་མཁན་ཅིག་རེད་ད། མི་ཡ་རབས་རེད། དངོས་གནས་དྲིན་ལན་ལ་གསབ་ཤེས་མཁན། ཡག་པོ་ཞེ་དྲག་རེད། མི་དངོས་གནས་བཟང་པོ་རེད་ཟེར་གྱི་རེད་པས། སུ་ཡིན་ན་མི་དེ་ལ་དངོས་གནས་མི་ཡག་པོ་རེད་ཟེར་གྱི་རེད། ཁོ་རང་འུ་ཐུག་པའི་སྐབས་ལ་ཁོ་ཚོས་གྲོགས་བྱས་སོང་ང་། ཁོ་ཚོས་ལམ་བསྟན་སོང་ང་། ཁོ་ཚོས་མ་རྩ་གཡར་སོང་ང་། ད་དེ་ལ་བརྟེན་ནས་ད་ལྟ་ཁོ་ལམ་འགྲོ་རྒྱུག་ཁོ་རང་ཁོ་རང་རང་མགོ་ཐོན། ད་ཚོང་ཡིན་ན་ག་འདྲ་ཡིན་ན་ཡག་པོ་བྱུང་བ། དེ་ཡིན་ཙང་ཁོས་ད་དེ་རིང་ཐུགས་རྗེ་ཆེ། ད་ཁྱེད་རང་གིས་སྔ་མ་ལམ་བསྟན་པ་དེས་ང་ལ་ད་ཕན་ཐོགས་འདི་བྱུང་ཤག་དེ་འདྲ་བྱས་ཚུར་བཀའ་དྲིན་ལ་དྲིན་ལན་འདྲ་བོ་འཇལ། དྲིན་ལན་འདྲ་བོ་འཇལ་བྱས་བྱས་རྔན་པ་འདྲ་བོ་སྤྲད་དེ་འདྲ་བྱས་པ་ཡིན་ན་ད་མི་གང་གས་ཨ་ཙི་མི་དངོས་གནས་བཀའ་དྲིན་བསམ་ཤེས་བྱེད་ཤེས་མཁན། ཡག་པོ་རེད་ཞེས་བྱས་མི་གང་གས་བསྟོད་བསྔགས་བཏང་གི་རེད་པས། བསྔགས་པ་འོས་ཀྱི་རེད་པས། བསྟོད་པ་འོས་པ་རེད། བསྔགས་པ་འོས་པ་རེད། བསྔགས་སྐད་རེད། བསྟོད་སྐད་རེད་ན་བསྟོད་བཀུར་བྱེད་འོས་ཀྱི་རེད། དེ་ཡང་བསྟོད་བཀུར་བྱེད་འོས་ཀྱི་ཡོད་ན་ཟེར་རེད། ཕན་འདོགས་ལན་འདོགས་གང་ཡིན་པ། ཕར་ཕན་བཏགས་པ་ཟེར་བ། ཕར་ཕན་འདྲ་བོ་བཏགས་ནས་ཟེར་བ། ཚུར་ལན་ལོག་པ་ལ་ཟེར། ཚུར་ལན་འདྲ་བོ་དྲིན་ལན་འདྲ་བོ་ཚུར་འཇལ་བ་དེ་ལ་ཟེར། དེ་ལ་ཨ་ནི་པས་མི་དྲིན་ལན་འཇལ་ཤེས་མཁན། དྲིན་ལན་ལ་བསམ་ཤེས་བྱེད། བཀའ་དྲིན་ལ་བསམ་ཤེས་བྱེད་ཤེས་མཁན་ཅིག་མི་ཅིག་རེད་བྱས་བྱས། རེ་ཞིག་བསྔགས་འོས་ཀྱི་ཡོད་ན། འཇིག་རྟེན་འདི་ན་བསྔགས་ཀྱི་འདུག་ག་བསྟོད་ཀྱི་འདུག་ག་ད་བསྔགས་པ་དང་བསྟོད་འོས་ཀྱི་ཡོད་ན་ཟེར། བསྔགས་བཀུར་བྱེད་འོས་ཀྱི་ཡོད་ན་ཟེར། མ་བཅོལ་ལེགས་པར་བྱེད་པ་དེ། བྱང་ཆུབ་སེམས་དཔའ་སྨོས་ཅི་དགོས་ཟེར། བྱང་ཆུབ་སེམས་དཔའ་ལ་ང་རང་ཚོའི་ཕར་ཁོ་ལོ། ཁྱེད་རང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་རོགས་ཨ། ཁྱེད་རང་ང་ཚོའི་བདེ་བ་ཐམས་ཅད་སྒྲུབ་རོགས་ཨ། ཁྱེད་རང་གིས་ང་ཚོའི་སྡུག་བསྔལ་ཐམས་ཅད་སེལ་རོགས་ཨ། ཕར་གྲོགས་སུ་བཅོལ་ཡོད་མ་རེད། ཕར་ལ་རང་རང་གི་ཕར་ཁོ་ལོ་དེ་འདྲས་ཀྱི་ནི་པའི་དྲིན་ཆེན་པོ་ཅིག་ཁོ་ལ་བྱས་ཡོད་མ་རེད་དེ། བྱང་ཆུབ་སེམས་དཔའ་དེས་རང་ལ་ཕན་པའི་ལས་ཤ་སྟག་སྒྲུབ་ཀྱི་ཡོད་པ་ཡིན་ན་ཟེར། མ་བཅོལ། ཕར་གྲོགས་སུ་མ་བཅོལ་ན་ནའང་ཚུར་ཁ་ལོ་ཕན་པའི་ལས་ཤ་སྟག་འཕྲལ་ཕུགས་ཀུན་ཏུ། འཕྲལ་དུ་ཕན་པ། ཕུགས་སུ་བདེ་བ། འཕྲལ་ཕུགས་ཀུན་ཏུ་ཕན་པའི་ལས་ཤ་སྟག་སྒྲུབ་ཀྱི་ཡོད་ན། དེ་ལྟ་བུ་འགྲོ་བའི་མགོན་པོ། འགྲོ་བའི་མ་མ། འགྲོ་བའི་སྐྱེས་མ། བྱང་ཆུབ་སེམས་དཔའ་དེ་ལ་བསྟོད་པར་འོས་པ་དང་བསྔགས་པར་འོས་པ་ལ་སྨོས་ཅི་དགོས་ཏེ། ད་སྨོས་མ་དགོས་པ་རེད། མ་བཅོལ་ལེགས་པར་བྱེད་པ་དེ། ལེགས་པའམ་ཕན་པ་འབའ་ཞིག་བྱང་ཆུབ་སེམས་དཔའ་ཟེར་མཁན་དེ་འགྲོ་བ་སེམས་ཅན་ཡིན་ནོ་ཅོག་གི་ལ་ཕན་པའི་ལས་ཤ་སྟག་སྒྲུབ་ཀྱི་ཡོད་པ་ཡིན་ན། དེ་ལྟ་བུ་བྱང་ཆུབ་སེམས་དཔའ་དེ་ལ་ད་བསྟོད་པར་དང་བསྔགས་པར་འོས་པར་ད་སྨོས་ཅི་དགོས་ཏེ། སྨོས་མ་དགོས་པ་དེ་འདྲ་རེད་ཟེར། མ་བཅོལ་ཟེར་ཕར་གྲོགས་སུ་མ་བཅོལ་བ་དེ་ལ་ཟེར་བ་རེད། མ་བཅོལ་ཡང་ཚུར་ལེགས་པའམ་ཕན་པ་འབའ་ཞིག་འགྲོ་བ་ཡིན་ནོ་ཅོག་གི་ཕན་པ་འབའ་ཞིག་སྒྲུབ་ཀྱི་ཡོད་པ་ཡིན་ན། དེ་ལྟ་བུ་བྱང་ཆུབ་སེམས་དཔའ་དེ་ལ། ད་བསྔགས་པར་འོས་པ་དང་བསྟོད་པར་འོས་པ་ལ་ད་སྨོས་ཅི་དགོས་ཏེ། སྨོས་མ་དགོས་པ་ཅིག་རེད་ཟེར། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། གཅིག་རེད། ཡང་འདུག་ཟེར། འགྲོ་བ་ཉུང་ཟད་ནར་མའི་ཟས་སྤྱོད་པ། སྐད་ཅིག་ཟས་ཙམ་སྦྱིན་པ་བྱེད་པ་ལ། བྱེད་པ་དང་། གཉེན་བཅས་ཉེས་བྱས་འགྲང་བར་བྱེད་པ་ཡང་། དགེ་བ་བྱེད་པ་ཡིན་གྱིས་སྐྱེ་བོ་བཀུར། འདི་ནི་རེད་པ། འགྲོ་བ་ཉུང་ཟད་ཟེར་དུས་ག་ལ་ད། གྲངས་ཀ་ཚད་གཞི་ངེས་ཅན། ཨ་ན་100་200་འདྲ་པོ་ཅིག 10་20་འདྲ་པོ་ཅིག་དེ་འདྲས་ཅིག་ལ་དཔེར་ན་ང་རང་ཚོ་སྤང་རྒྱན་འདྲ་པོ་ཅིག་ཐུག་པ་འདྲ་པོ་ཅིག་སྤྲང་པོ་ལ་ཐུག་པ་འདྲ་པོ་སྤྲད་པ་ཡིན་ན། ཨ་ན་རྒན་གསོ་ཁང་འདྲ་པོ་ཅིག་ཡང་ན་དབང་པོ་སྐྱོན་ཅན་འདྲ་པོ་ཅིག་མི་བརྒྱ་ཕྲག་འགའ་ཤས་ཅིག་ལ་ཕན་པའི་བྱ་བ་ཅིག་བྱས། ཡང་ན་དགེ་འདུན་ལ་གཏོང་སྒོ་འདྲ་པོ་ཞིག་གཏོང་། ཨོ་དེ་འདྲས་གྲངས་ཀ་ངེས་ཅན་ཅིག་100་200་300་ཡང་དེ་འདྲའི་འདྲ་པོ་ཅིག་ལ་འགྲོ་བ་ཉུང་ཟད། ནར་མའི་ཟས་ཟེར་ན་ཟས་ཕལ་པ། རྒྱུན་ལྡན་ཟས། དུས་རྒྱུན་དུ་ཟ་ཡག་ཟས་ཐུག་པ་འདྲ་པོ་ཅིག་ཁ་ལག་འདྲ་པོ་ཅིག་འབྲས་ཚལ་འདྲ་པོ་ཅིག་ནར་མའི་ཟས། ནར་མ་ཟེར་ན་རྒྱུན་ལྡན་ཟས། ང་རང་ཚོ་དུས་རྒྱུན་དུ་དེ་འདྲའི་འདྲ་པོ་ཟས། ཡང་སྐབས་རེ་སྐབས་རེ་ལ་ཡང་ཟས་ཁ་ལག་ཞིམ་པ་འདྲ་པོ་ཡང་ཅིག་དེ་འདྲའི་རིན་ཐང་ཆེ་འདྲ་དེ་ཚོ་མ་རེད་པས། དུས་རྒྱུན་དུ་ང་རང་ཚོ་ཡང་ཟས་དེ་ལ་ཨ་ནི་ཕལ་ཆེ་བ་པགས་རོ་བཟོ་ཟས་ཟས། ནར་མར་ཟེར་ན་རྒྱུན་ལྡན་ཟེར་གྱི་རེད། རྒྱུན་ལྡན་གྱི་དུས་རྒྱུན་དུ་ཟ་ཡག་ནར་མ་ཟས་ཕལ་པ་ཟེར་གྱི་རེད་པ། འོ་དེ་འདྲའི་ཟས་ཙམ་ཟེར། འགྲོ་བ་ཉུང་ཟད་ནར་མའི་ཟས་སྦྱོར་བ། དེ་ཡང་སྐད་ཅིག་ཙམ་ཟེར་དུས། ཁོ་ཐེངས་གཅིག་ཙམ། དུས་རྒྱུན་དུ་སྦྱིན་བདག་མ་རེད། དུས་རྒྱུན་དུ་གཏོང་སྒོ་དེ་བཏང་གི་ཡོད་མ་རེད། དུས་རྒྱུན་དུ་སྤང་རྒྱན་དེ་རྒྱག་གི་ཡོད་མ་རེད། ཐེངས་གཅིག་ཙམ། སྐད་ཅིག་ཙམ་ཟེར་དུས་ཐེངས་གཅིག་ཙམ་ཞེས། ཐེངས་གཅིག་ཙམ་ཞེས། ཐེངས་གཅིག་ཙམ་ཞེས། དེ་འདྲའི་ཙམ་གྱིས་སྦྱིན་པར་བྱེད་པ་ཡང་བྱེད་པ་དང་། དེ་ཡང་དད་ཀྱིས་གུས་པ། གུས་ཞབས་དང་བཅས་པ། ཨ་ནི་བས་དེ་འདྲས་མ་ཡིན་པ། བརྙས་བཅོས་དང་བཅས་པ། ཁྱོད་ཟོ། འདི་སོང་ཟེར་མཁན་འདྲ་པོ་དེ་འདྲས། བརྙས་བཅོས་དང་བཅས་པའི་སྒོ་ནས། ང་ཚོ་སྤྲང་པོར་ལྟོ་ཆས་སྤྲད་དུས་ལ་ཁོ། དད་ཀྱིས་གུས་པ་འདྲ་པོ་བྱས་གུས་ཞབས་དང་ལྡན་པ་ཅིག་བྱེད་དགོས་ཀྱི་ཡོད་རེད་པ། དེ་འདྲས་མ་བྱས་པ་བྱས་བརྙས་བཅོས་དང་བཅས་པའི་ཉ་ཟོ་འཐུང་ཟེར་མཁན་འདྲ་པོ་དེ་འདྲས། ཕར་གཡུག་པའི་ཟེར་མཁན་འདྲ་པོ་དེ་འདྲས། དེ་འདྲས་བྱས་པ་ཡིན་ན་ཕ་རོལ་པོ་ལ་བརྙས་པ་རེད་པས། མཐོང་ཆུང་བྱས་པ་རེད་པས། དེ་འདྲས་རེད་པ། འོ་དེ་ལྟ་བུ་བརྙས་བཅོས། ཉིན་ཕྱེད་ཟེར་དུས་ཉི་མ་ཕྱེད་ཀ་ཙམ་ཞིག་ཉི་མ་ཕྱེད་ཀའི་ལྟོ་ཆས་འགྲངས་པ་བྱེད་པ་ཙམ་ཞིག་ཉི་མ་གཅིག་ཡང་ཆ་ཚང་ལྟོགས་ཡོད་མ་རེད། ཉི་མ་ཕྱེད་ཀའི། དེ་རིང་གི་ཞོགས་པའི་འདྲ་པོ་བྱས་པ་ཡིན་ན་ཉི་མ་ཕྱེད་ཀ་བར་དུ་རེད། ཉིན་གུང་སྤྲད་པ་ཡིན་ན་དགོང་དག་བར་དུ་རེད། དེ་འདྲའི་ཉི་མ་ཕྱེད་ཀ་ཙམ་ཞིག་གྲོད་ཁོག་རྒྱགས་པ་བྱེད་ཡག་ལྟོ་ཆས་འགྲངས་པ་བྱེད་པ་ཡང་། དེ་འདྲའི་ཙམ་ཞིག་དགེ་བ་བྱེད་པ་ཡིན་ན་ཨོ་ཁོ་དགེ་བ་བྱེད་པ་རེད་ད། སྦྱིན་པའི་བདག་པོ་རེད་ད། དགེ་འདུན་ལ་བསྙེན་བཀུར་ཕུལ་སོང་། ངན་སློང་ལ་སྦྱིན་པ་བཏང་སོང་། ཐུག་པ་བཏང་སོང་། ཨ་ནི་བས་ཁ་ལག་བཏང་སོང་། ཨ་ན་དབང་པོ་སྐྱོན་ཅན་ལ་དེ་རིང་ཁ་ལག་བཏང་ག་ཕྱིན་སོང་། བྱས་བྱས། འཇིག་རྟེན་ན་ག་རེ་ཟེར་གི་རེད། འོ་དེ་མི་དངོས་གནས་བསོད་ནམས་ཅན། བསོད་ནམས་བསགས་སོང་ང་། དགེ་བ་བསགས་སོང་ང་། མི་གཏོང་ཕོད་ཅན་ཅིག་རེད་ད། སྦྱིན་པའི་བདག་པོ་རེད་ད། ཟེར་གི་རེད་པས། བསྟོད་གི་རེད་པས། བསྔགས་གི་རེད་པས། བསྟོད་པ་ཕུལ་གི་རེད། བསྔགས་བརྗོད་བྱེད་གི་རེད། བྱེད་གི་རེད་པ་ཟེར་གི་རེད། དེ་འདྲའི་ཙམ་ཞིག་རེད་ད། དེ་འདྲའི་ཙམ་ཞིག་ལ་ཟེར་གི་རེད། འགྲོ་བ་ཉུང་ཟད་བརྒྱ་ཕྲག་རེ་རེ་གཉིས་རེ། འགྲོ་བ་ཉུང་ཟད་ནར་མའི་ཟས། ཟས་དེ་ཕལ་པ་རྒྱུན་ལྡན་ཟས། སྐད་ཅིག་ཟེར་དུས་ཐེངས་གཅིག་ཐེངས་གཅིག་ཐེངས་གཅིག་ཙམ་ཟས་པ་སྦྱིན་པ་བྱེད་པ། དེ་ཡང་ཨ་ནི་པའི་དད་ཅིང་གུས་པ་འདྲ་པོ་གུས་ཞབས་དང་བཅས་པ་བསྙེན་བཀུར་དང་བཅས་པ་དེ་འདྲས་མ་ཡིན་པ། ཨ་ནི་པའི་བརྙས་བཅོས་དང་བཅས་པ། ཕ་རོལ་པོ་ལ་བརྙས་པའི་སྒོ་ནས་མཐོང་ཆུང་སྣང་ཆུང་བྱས་བྱས། འདི་ཟོ་འདི་འཐུང་ཟེར་མཁན་འདྲ་པོ་དེ་འདྲས། འོ་དེ་འདྲས་དེ་འདྲས་འདྲ་པོ་ཅིག་བྱས་ནས་ཨ་ནི་གྲོད་ཁོག་ཉི་མ་ཕྱེད་ཀ་ཙམ་ཞིག་གྲོད་ཁོག་རྒྱགས་པར་བྱེད་ཡག་འགྲངས་པ། གྲོད་ཁོག་རྒྱགས་པ་གྲོད་ཁོག་འགྲངས་པ་ཟེར་གྱི་རེད་པ། ཉི་མ་ཕྱེད་ཀ་ལྟོ་བ་ཉི་མ་ཕྱེད་ཀ་ཙམ་གྱི་ལྟོ་བ་འགྲངས་པར་བྱེད་ཡག་དེ་འདྲས་ཟས་ཙམ་ཞིག་སྦྱིན་པ་བྱས་ན་ཡང་། ད་སྦྱིན་པའི་བདག་པོ་རེད། སྦྱིན་བདག་རེད། གཏོང་ཕོད་ཅན་རེད། དགེ་བ་བྱས་སོང་ང་། དགེ་བ་བསགས་སོང་ང་། དེ་འདྲས་བྱས་འཇིག་རྟེན་འདི་ན་བསྟོད་པ་དང་བསྔགས་པ་བྱེད་ཀྱི་རེད་ཟེར། དེ་ཙམ་ཞིག་ལ་བསྟོད་པ་དང་བསྔགས་པ་བྱེད་འོས་ཀྱི་ཡོད་ན་ཟེར་ད། དགེ་བ་བྱེད་པ་ཡིན་གྱི་སྐྱེ་བོས་བཀུར་གྱི་ཡོད་ན་ཟེར་དགོས་པ་རེད། སེམས་ཅན་གྲངས་མཐའ་ཡས་ལ་དུས་རེ་དུ། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། རྟག་ཏུ་སྦྱིན་པ་ལྟ་ཅི་སྨོས་ཤིག་དགོས་ཟེར། དེ་ཙམ་ལ་དེ་ནི་བསྟོད་བཀུར་འོས་ཀྱི་ཡོད་ན་ཟེར་དགོས་རེད། སེམས་ཅན་གྲངས་མཐའ་ཡས་ལ་ད་སེམས་ཅན་གྱི་གྲངས་མཐའ་ཟེར་མཁན་དེ་ད་ཡོད་མ་རེད་པ། ནམ་མཁའི་ཇི་ཙམ། ནམ་མཁའི་གང་ཁྱབ་ལ་སེམས་ཅན་ཁྱབ་པ་རེད་པས། རེད་པ། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་དུ། སེམས་ཅན་མ་ལུས་མཐའ་ཡང་ཇི་ཙམ་མའོ། སེམས་ཅན་མཐའ་དང་མུ་ཡོད་མ་རེད་པ། དེ་ཚོ་སེམས་ཅན་གྲངས་མཐའ་ཡས་ལ་དུས་རུ་གྲངས་ཀྱི་མཐའ་དང་མུ་ཡོད་མ་རེད། དེ་ཡང་དུས་རིང་པོའི་བར་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། སེམས་ཅན་དེ་དག་ཐམས་ཅད་རང་རང་སོ་སོ་སངས་རྒྱས་ཀྱི་གོ་འཕང་མི་རེག་བར་དུ་ངས་བདེ་བའི་ས་ལ་འགོད་ཀྱི་ཡིན་ཅེས་དུས་རིང་པོའི་བར་དུ། སྦྱིན་རྒྱུའི་བདེ་བ་དེ་ཡང་བླ་ན་མེད་པའི་བདེ་བ། སངས་རྒྱས་ཀྱི་བདེ་བ། བདེ་བར་གཤེགས་ཀྱི་བདེ་བ། སངས་རྒྱས་ཀྱི་བདེ་བ། ངན་ངོན་ཟས་ཙམ་མ་ཡིན་པ། སངས་རྒྱས་ཀྱི་བདེ་བ། བླ་ན་མེད་པའི་བདེ་བ། དེ་ཡང་ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། འགྲོ་བ་རང་རང་སོ་སོའི་ཡིད་ལ་གང་བསམ་པའི་བསམ་པ་མཐའ་དག་རྫོགས་པར་བྱེད་པའི་དེ་ལྟ་བུ། ཨ་ནི་པའི་ཆོས་ཀྱི་སྦྱིན་པ་རྟག་ཏུ་སྦྱིན་པ་ལ། ཨ་ནི་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་བསྟོད་པར་འོས་པ་དང་བསྔགས་པར་འོས་པ་ལ་ད་སྨོས་ཅི་དགོས་ཏེ་སྨོས་མ་དགོས་པ་ཅིག་རེད། དེ་ཙང་སྐྱེས་བུ་དམ་པ་ལ་ཨ་ནི་པའི་བསྟོད་པར་འོས་པ་དང་བསྔགས་པར་འོས་པ་ལ་བཤད་མ་དགོས་པ་རེད། འདི་བྱང་ཆུབ་སེམས་ཟེར་མཁན་དེ་མཚན་ཉིད་པ་རྒྱུད་ལ་སྐྱེས་ན་ད་བསྟོད་པར་འོས་པ་དང་བསྔགས་པར་འོས་པ་ད་བཤད་མ་དགོས་པ་རེད། དེའི་ཡོན་ཏན་དེའི་ཆ་ཙམ་ཞིག་ཆ་ཙམ་ཞིག་སུ་འདྲ་ཅིག་ལ་རྒྱུད་ལ་ཡོད་ན་ཡང་ད་དངོས་གནས་བསྟོད་པར་འོས་པ་དང་བསྔགས་པར་འོས་པ་ཡོན་ཏན་གྱི་རྩེ་མོ་རེད་ས། དེ་ཙམ་ཞིག་ང་ཚོ་སུ་ཡིན་ན་རེ་བ་རྒྱག་དགོས་རེད་བ། ང་ཚོ་རེ་བ་རྒྱག་དགོས་རེད། དངོས་གནས་རེ་བ་རྒྱག་དགོས་རེད། བྱང་ཆུབ་སེམས་བཅོས་མ་མ་ཡིན་པ་སྐྱེ་ཐུབ་ན་ད་ལྷ་རབ་རེད་དེ། མེད་ན་ག་དུས་ཡིན་ན་ད་སེམས་པ་བཟང་པོ་ཅིག་ངང་ནས་གནས་ཐུབ་པ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་བ། སེམས་ཅན་སུ་འདྲ་ཅིག་ཡིན་ན་བདེ་བ་ཡོང་བ་ཤོག་བསམ་པ་བྱས། སུ་ལ་ཡང་སྡུག་བསྔལ་མ་ཡོང་བ་ཤོག་རང་རང་སོ་སོའི་བསམ་པའི་དོན་འགྲུབ་པ་ཤོག་བསམ་པ་བྱས། ལྷག་ཏུ་གྲོང་པ་ཁྱིམ་མཚེས་ཕ་མ་སྤུན་ཀྱག་གཡས་གཡོན་རྒན་གཞོན་སློབ་གྲྭ་གཅིག་པ་ལས་ཁུངས་གཅིག་པ། འོ་འདིའི་ནང་གི་སེམས་ཅན་དེ་དག་ལ་དེ་བས་ཀྱང་ག་དུས་ཡིན་ན་བྱམས་སྙིང་རྗེ། འོ་འདི་ཡིན་ན་ད་དཔེ་མི་སྲིད་རེད་བ། སེམས། རྟག་ཏུ་སྦྱིན་པ་ལྟ་ཅི་སྨོས་ཤིག་དགོས། ད་དེ་འདི་སེམས་གང་ལ་ལྡན་པའི་བྱང་ཆུབ་སེམས་དཔའ་དེ་ལ་བསྟོད་བཀུར་བྱེད་འོས་ཀྱི་རེད་ཟེར་གི་བ་ད། བསྟོད་པ་འོས་ཀྱི་རེད། བསྔགས་པ་འོས་པ་རེད། བསྟོད་བཀུར་བྱེད་པ་ལས་དེ་ལས་ལྡོག་སྟེ་ཨ་ནི་ངན་སྨོད་དང་དེ་ནས་ཁ་བཏང་བ་ལ་སོགས་པ་དེ་འདྲས་བྱེད་འོས་ཀྱི་མ་རེད། འོ་དེ་འདྲས་ཅིག་རེད། ད་ཡང་ཕལ་ཆེར་དུས་ཚོད་སླེབས་སོང་ཡིན་པ་འདྲ། ཞེ་དྲག་འགྲོ་ཐུབ་མི་འདུག་ད། དེ་བར་ཞིག་འོ་གཅིག་རང་གཅིག་འགྲོ་ཆོག་པ་བྱས་ན། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་པའི་གྲངས་བཞིན་བསྐལ་པ་ནི། དམྱལ་བར་གནས་པར་གྱུར་ཅིག་ཐུབ་པས་གསུངས་ཞེས་པ་རེད། ཡང་དེ་ལས་ལྡོག་སྟེ་སྐྱེས་བུ་གང་ཞིག་གིས། དེ་འདྲའི་རྒྱལ་སྲས་སྦྱིན་བདག་ལ་གོང་དུ་ཞུས་པའི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་རྒྱུད་ལ་མངའ་བའི་དེ་འདྲའི་འགྲོ་བ་ཡིན་ནོ་ཅོག་གི་སྦྱིན་བདག་འགྲོ་བ་ཡིན་ནོ་ཅོག་གི་སྐྱེད་མ་མ་མ། འགྲོ་བ་ཡིན་ནོ་ཅོག་གི་སྡུག་བསྔལ་སྒྲུབ་སེལ་མཁན་བདེ་བ་སྒྲུབ་མཁན་གྱི་འོ་དེ་འདྲའི་འགྲོ་བའི་སྦྱིན་བདག་ཆེན་པོ་དེ་ལ་ཟེར། འགྲོ་བའི་སྦྱིན་བདག་ཆེན་གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་དེ་ལ་ཟེར། རྒྱལ་སྲས་ཆེན་པོ་དེ་ལ་ཟེར། གལ་ཏེ་ད། དེ་ལ་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་ངག་གི་སྨྲས་ཁོ་ཁ་བཏང་གཅིག་རེ་བཞག་གཉིས་རེ་བཞག་ཟེར། དེ་ནི་པའི་ཁ་བཏང་ན་ད་སྨོས་ཅི་དགོས། སྡིག་པ་ག་ཚད་ཡོང་གི་ཡོད་མེད་ད་བཤད་མི་དགོས་པ་རེད། སྐྱེས་བུ་དམ་པ་ལ་སྨོད་པ་ནི། ངན་འགྲོ་མི་བཟད་པའི་རྒྱུ་ཕུལ་དུ་ཕྱིན་པ་ཡིན་པས། ཐལ་བས་གཡོགས་པའི་མེ་དོང་བཞིན་དུ་གནས་འདི་ལ་ཤིན་ཏུ་ནས་གཟབ་པར་བྱེད་དགོས་སོ། རྒྱལ་ཚབ་དར་མ་རིན་ཆེན་དེ་འདྲ་གསུངས་པ་རེད། སངས་རྒྱས་ཀྱིས་ཀྱང་ང་དང་ང་འདྲ་བའི་གང་ཟག་གིས་གང་ཟག་སུས་བསྲུང་གི། གང་ཟག་གིས་གང་ཟག་སུས་བསྲུང་བ་མེད་ཀྱང་དེ་ཉམས་པར་གྱུར་ད་རེད་གསུངས་པ་རེད། དེ་ཡིན་ཙང་ང་རང་ཚོ་མཐོ་བཤད་དམའ་བཤད་མང་པོ་བྱེད་རྒྱུ་ཡོད་མ་རེད་ཟེར། ལྷག་ཏུ་ང་རང་ཚོ་ཆོས་འཆད་ཉན་ཆོས་བྱེད་པ་པོ། ཆོས་ལུགས་ཀྱི་བདག་པོ་འཛིན་མཁན། གྲུབ་མཐའ་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་སུ་འདྲ་ཅིག་ལ་ཡིན་ནའང་དད་པ་དག་སྣང་སྦྱངས་པ་ལས་དེ་དག་ལ་ཨ་ནི་པའི་མ་གུས་པ་དང་མ་དད་པ་དང་ཨ་ནི་སྐུར་འདེབས་རྩ་ནས་བྱེད་རུང་གི་མ་རེད་ཟེར། དེ་འདྲས་བྱས་པ་ཡིན་ན་ད་རང་གཞོམ་པ་ཙམ་མ་གཏོགས་གཞན་ཕན་རྒྱུ་རྩ་ནས་ཡོད་མ་རེད་བ། སྐྱེས་བུ་དམ་པ་གང་ན་ཡོད་མི་ཤེས། སྐྱེས་བུ་དམ་པ་སུ་དང་སུ་ཡིན་པ་དེ་རྩ་ནས་མགོ་ཚོས་ཡ་ཡོད་མ་རེད། སྐྱེས་བུ་དམ་པ་རང་གི་སྨད་ས་དེའི་ནང་ནས། སྐྱེས་བུ་དམ་པ་ཞིག་ཡོད་པ་ཡིན་ན་ད་སྐྱེས་བུ་དམ་པ་ལ་སྨད་པ་ནི་ངན་འགྲོ་མི་བཟད་པའི་རྒྱུ་ཕུལ་དུ་ཕྱིན་པ་ཡིན། ད་ཐལ་བས་གཡོགས་པའི་མེ་དོང་བཞིན་དུ་གནས་འདི་ལ་ཤིན་ཏུ་གཟབ་པར་བྱ་དགོས་སོ་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲ་ཡིན་བྱས་ནས་གསུངས་པ་རེད། སྐྱེས་བུ་དམ་པ་གང་ན་ཡོད་པ་ཤེས་ཀྱི་མ་རེད། གང་ཟག་གིས་གང་ཟག་སུ་བཟུང་གི་མ་རེད། གལ་སྲིད་སྐྱེས་བུ་དམ་པ་ལ་སྨོད་ན་ད་ཉེས་པ་ཚབས་ཆེན་བསགས་འགྲོ་གི་རེད་ཟེར་གི་བ་རེད། ཨ་ན་ག་འདྲ་བྱེད་དགོས་རེད། ད་སྐྱེས་བུ་དམ་པ་སུ་ཡིན་དང་སུ་ཡིན་ན་ཧ་གོ་གི་མ་རེད། ག་བ་ཡོད་དང་ག་བ་ཡོད་མི་ཕལ་པའི་ནང་རྣམ་པ་སྣ་ཚོགས་ཡོད་རེད། ཧ་གོ་གི་མ་རེད། ཨ་ནི་ག་འདྲ་བྱེད་དགོས་རེད་ཟེར་སོང་ན། ད་སེམས་ཅན་ཐམས་ཅད་སྟོང་པའི་འདུ་ཤེས་བཞག་ཤོག་གསུངས་པ་རེད། སེམས་ཅན་སུ་འདྲ་ཅིག་ལ་ཡིན་ན་ཚང་མ་བློ་ལ་དེ་ནི་དཔེ་དད་པ་དག་སྣང་སྦྱངས། སུ་ལ་ཡིན་ནའང་དཔེ་སྐྱོན་གྱི་ངོས་ནས་མ་བལྟ། ཡོན་ཏན་གྱི་ངོས་ནས་བལྟས་བྱས་སྟོན་པ་ནང་བཞིན་ཅིག་སངས་རྒྱས་ནང་བཞིན་འདུ་ཤེས་བཞག་དགོས་རེད་གསུངས་པ་རེད། དེ་བཞག་པ་ཡིན་ན་ཁྱེད་རང་ཁེ་མ་གཏོགས་གྱོང་རྩ་ནས་ཡོད་མ་རེད་ཟེར་རེད། ཐབས་ཤེས་དེ་ལས་ཡོད་མ་རེད་ཟེར། ད་དེ་སུ་ལ་ཡིན་ན་སྟོང་པའི་འདུ་ཤེས་བཞག་ཤོག་གསུང་གི་ཡོད་ན། དེ་འདྲ་གསུངས་པ་རེད། དེ་ལ་སུ་ལ་ཡིན་ན་དད་པ་དག་སྣང་སྦྱངས། གྲུབ་མཐའ་རིས་སུ་མ་ཆད་པའི་སྐྱེས་བུ་དམ་པ། ཆོས་དང་ཆོས་སྨྲ་བ་པོ། སུ་འདྲ་ཅིག་ལ་ཡིན་ན་དད་པ་དག་སྣང་སྦྱང་བ་མ་གཏོགས་པའི་མ་དད་པ་དང་མ་གུས་པ་ལ་སོགས་པ་བྱས་ན། ད་འདི་ནང་གསུངས་འདུག་པ། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེས་པ་ཡིན་ན། ད་དེ་ངག་གི་ལུས་ཀྱི་སྒོ་ནས་འཕྱ་བ་དང་། ལུས་ཀྱི་སྒོ་ནས་བརྡེག་པ་དང་། ངག་གི་སྒོ་ནས་འཕྱར་བ་ལ་སོགས་པ། ཁ་བཏང་བ་ལ་སོགས་པ། ངན་སྨྲས་བརྗོད་པ་ལ་སོགས་པ་བྱས་ན་ད་ལྟ་ཅི་སྨོས། སྡིག་པ་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་ལྟ་ཅི་སྨོས། གལ་ཏེ་སེམས་ཀྱི་སྟེང་ནས་ངན་སེམས་ཙམ་ཞིག་ད། ཁོ་ལ་གནོད་པའི་བསམ་པ་འདྲ་པོ་ཅིག་སེམས་པ་ངན་པ་འདྲ་པོ་ཅིག་ཁོ་ལ་སྡུག་ག་ཅིག་བྱུང་ན། བཀྲ་མི་ཤིས་པ་ཅིག་བྱུང་རོགས་བྱས་ན་བསམ་པའི་ངན་སེམས་སྐད་ཅིག་མ་ཅིག་སྐྱེས་པ་ཡིན་ན་ཡང་། གལ་ཏེ་ངན་སེམས་སྐྱེས་པར་བྱེད་པ་དེ། ངན་སེམས་སྐྱེས་པའི་གྲངས་ཞེས། ངན་སེམས་སྐད་ཅིག་མ་ཅིག་སྐྱེས་པ་ཡིན་ན། བསྐལ་པ་གཅིག་གི་བར་དུ་དམྱལ་བ་མནར་མེད་གནས་དགོས་རེད་གསུངས་པ་རེད་དེ། འདི་ལ་ཉེས་པ་ཆེ་ཡོད་མ་རེད། དེ་ཙང་དུས་རྒྱུན་དུ་ང་ཚོ་མཐོ་བཤད་དམའ་བཤད་དེ་རྩ་ནས་གནང་རྒྱུ་ཡོད་མ་རེད། ཀུན་ལ་སངས་རྒྱས་ཀྱི་འདུ་ཤེས་བཞག་དད་པ་དག་སྣང་སྦྱང་ཐུབ་ན་ལྷ་རབ་རེད། ཁྱེད་རང་ལ་གྱོང་རྩ་ནས་རག་གི་མ་རེད། ཁེ་མ་གཏོགས་གྱོང་རྩ་ནས་ཡོད་མ་རེད་བ། གལ་སྲིད་དད་པ་དག་སྣང་སྦྱང་མ་ནུས་ན་ཡང་། སྐྱོན་བརྗོད་སྨྲ་བ་ཉུང་ན་མཛེས་སོ་ཟེར་འདུག་གས། བྱུང་ན་སུ་ལ་ཡིན་ན་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དད་པ་དག་སྣང་སྦྱང་། དེ་འདྲའི་ཤ་སྟག་བྱས་པ་ཡིན་ན་རང་ལ་ཁེ་མ་གཏོགས་གྱོང་རྩ་ནས་ཡོང་གི་ཡོད་མ་རེད། གལ་སྲིད་མ་འཇོན་ན་གཞན་ལ་ཁ་མ་བཏང་། གཞན་ལ་ཨ་ནི་པའི་སྐྱོན་བརྗོད་སྨྲ་བ་དེ་རྩ་ནས་མ་བྱེད་གསུངས་པ་རེད། རྒྱ་ལ། དད་པ་དག་སྣང་སྦྱང་བ་མ་ནུས་ན། སྐྱོན་བརྗོད་ཀྱི་སྨྲ་བ་ཉུང་ན་མཛེས་སོ་ཟེར་འདུག་གས། སྐྱོན་བརྗོད་སྨྲ་བ་མཛེས་རྒྱུ་ཡོད་མ་རེད་ཟེར། དེ་རྩ་ནས་ཡག་པོ་ཡོད་མ་རེད། ལས་ངན་མང་པོ་བསགས་འགྲོ་གི་རེད། ལས་ངན་པ་མང་པོ་བསགས་འགྲོ་གི་རེད་བ། རང་ཡང་དམ་པ་མ་ཡིན་པར་དཀྲི་བ་བྱེད་ཀྱི་རེད། མི་ཁོའི་ཁ་ལ་བསྡད་རྒྱུ་ཡོད་མ་རེད་ཟེར་གྱི་རེད། ཁོ་ཁ་ལ་ལྟ་ཡ་ཡོད་མ་རེད། ག་ས་ག་ལ་ཚང་མ་ལ་ཅིག་ལབ་བསྡད་ཀྱི་རེད་ཟེར། དེ་མི་དེ་ལ་ཆ་བཞག་ཡ་ག་ཡོད་མ་རེད་ཟེར་གྱི་རེད། མི་དེ་ལ། མཐོ་བཤད་དམའ་བཤད་ཚང་མ་ལོ་ལ་ཡོངས་རྫོགས་ལ་ཅིག་ཁ་ལ་སྡོད་རྒྱུ་ཡོད་མ་རེད་ཟེར་གྱི་རེད། རང་ཡང་དམ་པ་མ་ཡིན་པར་དཀྲི་བ་བྱེད་ཀྱི་རེད། རེད་བ། སྡིག་པ་མང་པོ་བསགས་ཀྱི་རེད། དེ་ཙང་ག་དུས་ཡིན་ན་བྱུང་ན་ཚང་མ་ལོ་ལ་དད་པ་དག་སྣང་སྦྱང་། ལྷག་ཏུ་ཆོས་ལུགས་དང་ཆོས་དང་ཆོས་སྨྲ་བ། གྲུབ་མཐའི་བདག་པོ་འཛིན་མཁན་སྐྱེས་བུ་དམ་པ། འོ་འདི་འདྲའི་སུ་འདྲ་ཅིག་ཡིན་ན་ཁྱེད་རང་དད་པ་དག་སྣང་སྦྱང་ཞོར་དུ་ཁྱེད་རང་གྱོང་སྤུ་ཙམ་རག་གི་མ་རེད་བ། ཁེ་འབའ་ཞིག་རེད། ཁེ་འབའ་ཞིག་རེད། སེམས་ཟེར་མཁན་དེ། སེམས་ཟེར་མཁན་དེ་དེ་འདྲ་ཡོད་རེད་དེ། སེམས་ཟེར་མཁན་དེ་གོམས་པའི་རྗེས་སུ་འགྲོ་བ་རེད་བ། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་འདུག་གས། བླ་མ་སངས་རྒྱས་ལྟ་ནུས་པའི་རྒྱུ་མཚན་ཟེར་ལ་ག་རེ། ལྟ་དགོས་པའི་རྒྱུ་མཚན། ལྟ་ནུས་པའི་རྒྱུ་མཚན། ལྟ་ནུས་པའི་རྒྱུ་མཚན་ག་རེ་རེད། བླ་མ་སངས་རྒྱས་ལྟ་ནུས་ཀྱི་རེད། སེམས་ཟེར་མཁན་དེ་གོམས་པའི་རྗེས་སུ་འགྲོ་བ་རེད་བ། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། སྔར་སྔ་མ་ཡིན་ན་ཁོའི་མིང་མཐོང་ན་ཡང་འཇིགས་སུ་རུང་བ་འཇིགས་པ་སྐྱེ་བ་ཅིག་ཡོད་ན། རིམ་བཞིན་རིམ་བཞིན་རིམ་བཞིན་ཅིག་གོམས་འོང་དུས་ག་ལ་གང་འཚམ་སོང་དུས་ག་ལ་ཁོ་མེད་ན་མེད་ཐབས་མེད་པ་ཅིག་ཡོད་ཆགས་ཀྱི་ཡོད་རེད། སེམས་ཟེར་མཁན་དེ་གོམས་པའི་རྗེས་སུ་འགྲོ་བ་རེད། ད་ལྟའི་ལུས་འདི་ཡང་ཐོག་མ་ཉིད་དུ་ག་རེ་ཟེར་ན་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པའི་ལུས་མི་གཙང་བ་ཅིག་ཕ་མ་གཉིས་ཀྱི་ཁུ་ཁྲག་ཅིག་ཁུ་ཁྲག་ཐིགས་པ་མི་གཙང་བ་ཙམ་ཞིག་རེད། དེ་མ་ཉིད་དུ་རང་གི་སེམས་དེ་དེའི་སྟེང་ལ་དེ་ནི་པའི་སེམས་ཀྱི་རྟེན་ས་ཅིག་བྱས་ནས་ངའི་ལུས་ཟེར་ཏེ་སེམས་དེ་ཉིང་མཚམས་སྦྱར་ནས་དེ་ནས་བཟུང་སྟེ་ངའི་ལུས་ཟེར་བདག་གིར་བཟུང་བ་རེད་བ། དེ་ནས་སེམས་དེ་ཤི་ནས་ཅིག་ལུས་དེ་ལ་བརྟེན་ཅིག་གོམས་འོང་དུས་ག་ལ་ད་ལྟ་མཐོང་ཙམ་ཉིད་ནས་འདི་ལུས་འདི་མཐོང་ཙམ་ཉིད་ནས་ངའོ་སྙམ་པའི་བློ་ངང་གིས་སྐྱེ་ཐུབ་པ་ཅིག་བྱུང་བ་མ་རེད་པས། ཁུ་བ་ཁྲག་གི་ཐིགས་པ་ལ་དངོས་མེད་པར་གྱུར་ཀྱང་ནི་ཟེར་འདུག་ག་བློ་ཟེར་ནས་གོམས་འོང་ན་དེ་འདྲ་བྱེད་རྒྱུ་ཡོད་རེད། དེ་ཡིན་ཙང་ཚང་མ་བློར་སྟོང་པའི་འདུ་ཤེས་བྱས་ནས་དད་པ་དག་སྣང་བྱས་ན་ཀུན་ལ་དད་པ་དག་སྣང་སྐྱེ་གི་རེད་ཟེར་འདུག་གས། ང་རང་ཚོ་རྒན་མཁན་རིན་པོ་ཆེ་རྒན་ཡེ་ཤེས་བྱམས་པ་ལ་སོགས་པ། སྔར་གྱི་དགེ་བའི་བཤེས་གཉེན་རྒན་སེང་གེ་རིན་པོ་ཆེ་རེད། རྒན་ཟླ་གྲགས་རེད། རྒན་རྒྱལ་མཚན་ཤཱཀྱ་ལ་སོགས་པ་འདི་ཚོ་ཅིག་གཟིགས་དང་། སུ་འདྲ་ཅིག་ན་མི་གཞན་ལ་སྨད་པ་ཟེར་མཁན་དེ་མི་དེ་གཅིག་རེད་བཞག་གཉིས་རེད་བཞག་ཡ་མཐོ་བཤད་དམའ་བཤད་ཟེར་མཁན་ངས་གོ་མ་མྱོང་རེད། རྒན་རྣམ་པ་ཚོ་དངོས་གནས་ཁྲིད་ལ་མང་པོ་བཅར་གི་ཡོད། ག་དུས་ཡིན་ན་སུ་གཅིག་ལ་མི་དེ་གཅིག་རེད། མི་དེ་སེམས་པ་ངན་པ། མི་དེ་གཅིག་གཡོ་སྒྱུ་རེད། གཅིག་རེད། དེ་འདྲའི་བཀའ་མོལ་ཟེར་མཁན་དེ་ཚིག་གཅིག་ཐོན་གྱི་མ་རེད། ཐོན་སྲིད་ཀྱི་མ་རེད། ད་ལྟ་རྒན་ཡེ་ཤེས་བྱམས་པ་འདུག་བ། ཚིག་གཅིག་ཐོན་སྲིད་ཀྱི་མ་རེད། སུ་ལ་ཡིན་ན་དད་པ་དག་སྣང་ཤ་སྟག་སྦྱངས་བསྡད་པ་མ་གཏོགས་མི་སྐྱོན་བརྗོད་ཚིག་ཟེར་མཁན་དེ་ཞལ་ནས་ཐོན་སྲིད་ཀྱི་མ་རེད། དེ་འདྲས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ལ་ཨ་ནི་བས་གང་ག་མཐོ་བཤད་དམའ་བཤད་སྐད་ཆ་ཤ་སྟག་བཤད་ཀྱི་བསྡད་པ་ཡིན་ན་ཡག་པོ་རྩ་ནས་ཡོད་མ་རེད་བ། འཆམ་པ་དེ་མ་འཆམ་པ་བཟོས། མཐུན་སྒྲིལ་དེ་མེད་པ་བཟོས། རང་ཡང་སྡིག་པ་མང་པོ་བསགས། མི་གཞན་གྱིས་རང་མི་དེ་ལ་ཆ་བཞག་ཡ་ཡོད་མ་རེད། ཁོའི་ཁ་ལ་ལྟ་རྒྱུ་ཡོད་མ་རེད་ཟེར་གྱི་ད། ག་ས་ག་ལ་ག་དུས་ཡིན་ན་གཅིག་རང་གཅིག་ལབ་བསྡད་ཀྱི་རེད་ཟེར་མཁན་ཆགས་ཀྱི་རེད། རེད་བ། འོ་དེ་འདྲས་རེད་ཟེར། ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་པའི་གྲངས་བཞིན་བསྐལ་པ་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། འོན་ཏེ་གང་ཞིག་ཡིད་རབ་དང་བྱེད་པ། དེ་ཡི་འབྲས་བུ་དེ་བས་ལྷག་པ་བས། འོན་ཏེ་དེ་ལས་ལྡོག་སྟེ་རྒྱལ་སྲས་དེ་ལ་ཡིད་རབ་ཏུ་དང་བ་འདྲེན་པོ་བྱེད་པ་ཡིན་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ལ་ག་དུས་ཡིན་ན་སེམས་ཀྱི་སྒོ་ནས་དད་ཀྱིས་གུས་པ་བྱེད། སེམས་བཟང་པོ་བྱས་བྱས་དད་ཀྱིས་གུས་པ་ཡིད་དང་བ་འདྲེན་པོ་ཅིག་བྱས། ཡིད་རབ་ཏུ་དགའ་བ། འོ་དེ་འདྲའི་རྒྱལ་སྲས་དེ་ལ་འོ་དེ་འདྲ་བྱེད་པ་ཡིན་ན། དེ་ཡི་འབྲས་བུ་དེ་བས་ལྷག་པ་འཕེལ་གྱི་རེད། སྔ་མ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་ཨ་ནི་བསོད་ནམས་ཆེ་བ་འོ་དེ་འདྲ་ཡོང་གི་རེད། དེ་ཡི་འབྲས་བུ་དེ་བས་ལྷག་པ་འཕེལ། དེ་ཡི་འབྲས་བུ་དེ་བས་ལྷག་པ་འཕེལ། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འགྱུར་དགེ་བ་ངང་གིས་འཕེལ། ད་ཡང་འདི་གལ་ཆེན་པོ་ཞེ་པོ་ཡོད་རེད། ད་ག་དུས་ཡིན་ན་བློ་སྦྱོང་ཟེར་མཁན་བློ་ཟེར་མཁན་དེ་སྦྱང་བྱས་བྱས། བྱང་ཆུབ་སེམས་འདི་བཟང་པོ་འདི་བློ་ཨ་སྐྱིད་མ་སྐྱིད་བལྟས་བྱས་བྱས། ག་དུས་ཡིན་ན་བཟོད་པའི་ཉམས་ལེན་བཟོད་བསྲན་ཞིག་བྱས། སེམས་བཟང་པོ་འདི་ལ་བློ་སྦྱངས་དེ་འདྲ་བྱས་བསྡད་པ་ཡིན་ན། ད་དངོས་གནས་ནམ་ཞིག་གི་ཚེ་ན་རྐྱེན་ངན་པ་གྲོགས་མིན་པའི་གྲ་མི་འགྲིག་པ་ལ་སོགས་པ་བྱུང་སོང་ན། ད་དངོས་གནས་དེའི་ཚེ་ན་ད་ཁུར་དུ་མ་འགྲོ་བ་རྒྱན་དུ་འགྲོ་བ་ཡོང་གི་རེད། འདི་ལྟ་བུ་བྱང་ཆུབ་སེམས་དཔའ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དཔའ་དེ་དག་ལ། རྒྱལ་སྲས་རྣམས་ལ། རྒྱལ་སྲས་བདག་ཉིད་ཆེན་པོ་དེ་རྣམས་ལ། བྱ་བ་དོ་གལ་ཆེན་པོ། གནས་ཚུལ་ཚབས་ཆེན་པོ། ཨ་ནི་པའི་རྐྱེན་ངན་པ་རྣམ་པ་སྣ་ཚོགས་སུ་སྔར་གྱི་རིག་འཛིན་ཚར་གཅོད་སོགས་པ་དེ་འདྲས་དང་། དེ་བཞིན་གྱི་ད་ནད་ན་ཚ་ལ་སོགས་པ་སྐྱེ་རྒ་ན་འཆི་མཚོན་པའི་གྲ་མི་འགྲིག་པ་གནས་ཚུལ་ག་འདྲས་ཅིག་ཚབས་ཆེན་པོ། བྱ་བ་དོ་གལ་ཆེན་པོ། དཀའ་ལས་ཆེན་པོ་ག་འདྲས་བྱུང་བ་ཡིན་ནའང་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ལ་སྡིག་པ་འཕེལ་རྒྱུ་ཕར་བཞག་ནས་དགེ་བ་ངང་གིས་འཕེལ་འགྲོ་གི་རེད། ཚང་མ་རྐྱེན་ངན་གྲོགས་ཤར་དགེ་བའི་སྐུལ་མ། འོ་དེ་འདྲས་ཡོང་བཞག་གི་ཡོད་རེད། ད་དེ་སེམས་ལ་སློབ་སྦྱོང་དུས་རྒྱུན་དུ་ཉམས་ལེན་བྱེད་པའི་འབྲས་བུ་འདི་ཡོང་གི་ཡོད་རེད། ང་རང་ཚོ་ལ་ཡིན་ན་ཏོག་ཙམ་རྐྱེན་ངན་པ་བྱུང་སོང་ན་དེ་མ་ཉིད་དུ་སེམས་མི་སྐྱིད་པ་ཆགས། ཨ་ནི་དེ་མ་ཉིད་དུ་ཞེ་སྡང་འཕེལ། སྡིག་པ་འཕེལ་འགྲོ་གི་རེད་བ། དེ་མ་ཉིད་དུ་སེམས་བློང་འགྲོ་གི་རེད། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་གཏེར་དེ་བདག་འཇོམས་སོ། ཏོག་ཙམ་གནས་ཚུལ་འདྲ་པོ་ཅིག་བྱུང་སོང་ན་དེ་མ་ཉིད་དུ་གནས་ཚུལ་ཆེན་པོ་དགོས་མ་རེད། ཆུང་ཆུང་ཅིག་བྱུང་སོང་ན་དེ་མ་ཉིད་དུ་ཞེ་སྡང་འཕེལ། སེམས་པ་མི་སྐྱིད་པ་བྱེད། མི་དགའ་བ་བྱེད། མི་སྐྱིད་པ་བྱེད། ཨ་ནི་ཞེ་སྡང་འཕེལ། ཨ་ནི་ཡིན་ན། ཨ་ནི་སྡིག་པ་མང་པོ་ཅིག་བསགས་བྱས་བྱས་འདུག་འགྲོ་གི་རེད་བ། ད་དུས་རྒྱུན་དུ་བློ་སྦྱོང་རེད། དེ་ནི་དེ་ཅིག་བྱང་ཆུབ་སེམས་ཀྱི་ཉམས་ལེན་རེད། འདི་འདྲས་ཀྱི་བློ་ཉམས་ལེན་ཅིག་ཡོད་མཁན་ཅིག་ལ། འོ་ད་གྲོགས་ངན་པ། རྐྱེན་ངན་པ། གནས་ཚུལ་ཚབས་ཆེན་པོ་དེ་འདྲས་ནད་ན་ཚ་སོགས་པ་དེ་ཚོ་བྱུང་སོང་ན། འོ་ད་ཁུར་དུ་མི་འགྲོ་བ་རྒྱན་དུ་འགྲོ་བ། ད་ཚོད་དཔེ་མི་སྲིད་པ་ད་དངོས་གནས་ཡོང་རྒྱུ་བ་རེད། ད་དེ་གཞུག་གུ་ཞུ་ཆོག་པ་བྱེད། དེ་རིང་ཕལ་ཆེར་དུས་ཚོད་ཟིན་སོང་འདྲ། གཞུག་གུ་ཞུ་ཆོག་པ་བྱེད། ལགས་སོ། དེ་རིང་དེ་ག་བཞག་ཆོག་བྱས་ན།